འོད་ལམ་ལམ་འཕྲོས། ཟླ་འོད་སིལ་སིལ་འཕྲོས། མཐོ་ས་ནས་མཐོ་སར་སྙེག་པའི་གནའ་བོའི་ཡུལ་གྲུ་ཞིག། བོད་པ་ཁྲི་ཕྲག་གི་དཔྲལ་བའི་དག་ཞིང་། བོད་པ་ཁྲི་ཕྲག་གི་སེམས་ཀྱིས་ཁུར་ནས་ཡུན་རིང་འགོར། ཨ་ཕས་དེ་ནི་ཉི་མ་ལྷ་ས་ཡིན་ཟེར། ལྷ་ཚོགས་ཀྱི་བྱང་ནས་ཁྱེད་ཀྱིས་བདེ་སྐྱིད་མཐོང་ཐུབ་ཟེར། ལྷ་ས། ལྷ་ས། ལྷ་ས་རུ་ངའི་མེས་པོ་ཚོའི་དད་འདུན་སྤུངས་ཡོད། ཉེ་རིང་ཆགས་སྡང་སྤུངས་ཡོད། བྱམས་དང་སྙིང་རྗེ་སྤུངས་ཡོད། ད་དུང་ཟུངས་ཁྲག་དང་གངས་རི། ནུས་མེད་ཀྱི་འཁུན་སྒྲ་སྤུངས་ཡོད་ཨང་། ལྷ་ས། སྡོམ་རྒྱ་ཕྱོགས་བཞིར་འཐེན་པའི་གནའ་བོའི་ཁང་རྙིང་གི་གྲུ་ཀ་རེ་རེ་ན། གསང་བ་བརྟོལ་བའི་སྐར་ཁུང་གི་མིག་ཟུང་བཞིན་གངས་ལ་ཧད་ཡོད། ལྷ་ས། ལྷ་ས་རུ་མཇལ་སྐོར་བའི་ལྷན་པ་ལེབ་མོ་དེས་ངའི་མཐོང་ལམ་བསྒྲིབ་ཅིང་། པི་ཝང་དཀྲོལ་བཞིན་དཀྲོལ་བཞིན་འགྲོ་བའི་སྤྲང་པོ་དེས་ང་ལ་བདེ་སྐྱིད་བསྟན་སོང་། ལྷ་ས་རུ། ཟླ་ལྔ་བའི་ཉི་འོད་ཀྱིས་ང་ལ་བྱིལ་བྱིལ་བྱེད། ལྷ་སའི་འཛེམ་དོགས་མེད་པའི་ལྕགས་སྦྲང་གི་ཚོགས། བར་སྐོར་གྱི་གཅོང་རོང་དུ་འཕུར་གྱིན་འཕུར་གྱིན། ང་ལ་ཞེ་མེར་བའི་མཛའ་གཞས་གཏོང་། འདི་ནི་ལྷ་ས་ཡིན་ནམ། ཉི་འོད་ལམ་ལམ་ཁྲོད་ཀྱི་ལྷ་ས། ཟླ་འོད་སིལ་སིལ་ཁྲོད་ཀྱི་ལྷ་ས། ཁྱེད་ཀྱི་ལྐོག་གྱུར་དང་རྔམ་བརྗིད་མདུན་ནས། ང་ནི་སྐྱུར་ཆུའི་ངོགས་སུ་གཡེང་བའི་ཀོ་གྲུ་ཆུང་ཆུང་དེ་ཡིན། ངས་ཁྱེད་ལ་ཞེ་སྐྱོ་བའི་ཤུགས་རིང་སྦྱིན། ངས་ཁྱེད་ལ་བཀྲ་ཤིས་པའི་སྨོན་འདུན་ཞུ། ཉི་འོད་ལམ་ལམ་ཁྲོད་ཀྱི། ཟླ་འོད་སིལ་སིལ་ཁྲོད་ཀྱི། ཁེར་རྐྱང་མིན་པའི་ཁེར་རྐྱང་གི་ལྷ་ས། ཆང་སེར་གྱི་རྫ་ཁོག་ནང་བཞེངས་པའི་ཁྱེད་ཀྱི་ཁེར་རྐྱང་གི་ཉི་མ་དང་ཁེར་རྐྱང་གི་ཟླ་བ། པོ་ཏཱ་ལའི་ཡང་སྟེང་དུ་དུས་ལྟར་འཆར་ཡང་། བཙན་པོའི་རྗེས་ཤུལ་ལ་འགྲན་པ་བསླད་ནས། ངས་ཁ་སང་གི་ནམ་མཁའ་དྲན་བྱུང་། ནོར་བུ་གླིང་དཀར་དབུ་ཆང་མཆོད་པའི་སྐྱ་མོ་དེ་ལྷ་སའི་སྲས་མོ་ཡིན་ནམ། པོ་ཏཱ་ལའི་ཐང་ཆེན་དུ་ཞོག་ཁོག་འཚོང་བའི་རྒན་མོ་དེ་ལྷ་སའི་བདག་མོ་ཡིན་ནམ། བར་སྐོར་ན་ཟས་ལྷག་ལ་སྒུག་པའི་མི་དོ་བ་དེ་ལྷ་སའི་མགྲོན་པོ་ཡིན་ནམ། ལྷ་ས་ཡ། དེས་ན་ཨ་མདོ་ནས་སླེབས་པའི་ཡུལ་གྱར་བ་ང་ཅི་ཞིག་ཡིན། གྲོགས་པོ་ཞིག་གིས་ལྷ་ས་ནི་ཕ་བོང་ཆེན་པོ་ཞིག་རེད་ཟེར། ཕ་བོང་ལ་མིག་ཆུ་མེད་པ་ནི་བརྟན་ཞིང་བརླིང་བས་རེད་ཟེར། ཆུ་དྭངས་མོ་དང་གནམ་སྔོན་པོའི་འོག་གི་ལྷ་སའི་དེ་རིང་གི་སྐུ་དྲག་ཚོའི་ཁྲོད་ན། ཕ་བོང་བཞིན་བརྟན་ཞིང་བརླིང་ལ། ཁ་སང་ལ་སེན་མོ་རྗེན་པར་སྟོན་པའི་གཞུང་དྲང་གི་རྟུལ་ཕོད་ཀྱི་དཔའ་བོ་ག་ཙམ་ཡོད། ཨེ་མ། མཐོ་ས་ནས་མཐོ་སར་སྙེག་པའི་ལྷ་ས་ཡ། འཇིག་རྟེན་འདི་ནས་གནམ་མཁར་གང་གིས་ཀྱང་ང་ལ་འདི་འདྲའི་སྤྲོ་བ་བསྐྱེད་མ་མྱོང་ལ། ན་ཟུག་ཀྱང་བྱིན་མ་མྱོང་བས། ད་ནི་ངས་ཀྱང་མཆོད་བསྟོད་ཀྱི་རབ་ཁ་ནས་སྨོན་ཚིག་ཅིག་འབུལ། ད་ནི་ངས་ཀྱང་སེམས་པ་མཚོན་པའི་ཁ་བཏགས་ཤིག་འཐེན། ད་ནི་ངས་ཀྱང་མདུན་ལྗོངས་གསལ་བའི་མར་མེ་ཞིག་སྒྲོན། མཚོ་ཆེན་གྱི་ལྷབ་བྲལ་ནུབ་ཤུལ་དུ། དམར་པོ་རི་ད་དུང་རྔམ་བརྗིད་ངང་མཐོ་ཚད་ཅིག་ཏུ་འགྱིང་ནའང་། ལྷ་ས་ལགས། ཁྱོད་མི་ངལ་ལམ། ཁྱོད་དངོས་གནས་ཨ་ཐང་ཆད་འདུག་ལོ་ངོ་སྟོང་ཕྲག་རིང་ཉི་འོད་ལམ་ལམ་དང་ཟླ་འོད་སིལ་སིལ་ཁྲོད། ཁྱོད་རླུང་ནང་དུ་བརྡལ། ཁྱོད་ཆར་ནང་དུ་སྦངས། གདོང་ལ་དགེ་བསྙེན་བབས་པའི་མདོ་སྨད་ཀྱི་ཨ་སྐྱོ་བ་ཞིག་རྐྱང་ཕྱག་འཚལ་གྱིན་ཁྱེད་ཕྱོགས་སུ་འོང་གིན་འདུག་དོར་མ་ཐུང་ཐུང་གྱོན་པའི་སི་ཁྲོན་གྱི་འཁྱལ་མོ་ཞིག་རླངས་འཁོར་ལ་བསྡད་དེ་ཁྱེད་ཕྱོགས་སུ་འོང་གིན་འདུག་ལུས་ལ་བ་སྤུས་ཁེངས་པའི་ཕྱི་གླིང་པ་ཞིག་རྐང་འཁོར་ལ་ཞོན་ནས་ཁྱེད་ཕྱོགས་སུ་འོང་གིན་འདུག་ལྷ་ས་ཡ། ཁྱེད་ནི་ཆེས་དྭངས་གཙང་གི་ཆེས་མཐའ་མའི་མར་དྲི་དང་རྩམ་དྲི་འབོར་གྱིན་པའི་འཇིག་རྟེན་འཛོམས་ཁང་དེ་མ་ཡིན་ནམ། ཉི་འོད་ལམ་ལམ་ཁྲོད་ཀྱི་ལྷ་ས། ཟླ་འོད་སིལ་སིལ་ཁྲོད་ཀྱི་ལྷ་ས། ཕྱག་ཆར་འཇམ་པོ་དེ་དྲན་པའི་བག་ལ་ཉལ་བའི་ལས་འགུལ་རྩུབ་པོ་ཞིག་དང་འདྲ་བར། ཁྱེད་ཀྱི་རྒྱན་ཅན་དང་ནག་ནོག་ཇི་ལྟར་བཀྲུས་ནའང་། ཤུལ་དུ་ལུས་པའི་བརླན་གཤེར་དང་སྙིགས་རོ་ནམ་ཡང་ཐོ་རངས་ལ་གསལ་བའི། རྡོ་ཚོགས་ཀྱི་རྨ་ཁ་འབྱེད་པའི་སེང་རས་གཙང་མ་ཞིག་གང་དུ་འཚོལ་ཨང་། ལྷ་སའི་སྒྱིད་ལུག་གི་གོམས་སྲོལ་དེ། ལྷ་སའི་དབུ་ལ་རན་པའི་ཞྭ་མོ་ཞིག་མ་རེད་དམ། མནོ་བསམ་ལ་གཤོག་པ་ཚུགས་ཚེ། ཁྱོད་ཀྱིས་འདི་ལྟར་དྲན་ཡང་སྲིད། ལྷ་སར་ཐེངས་གཅིག་ལོག་པ་ནི། ཕ་ཡུལ་དང་ཁ་འབྲལ་བ་དང་འདྲའོ། ང་ཚོས་རྡོ་བའི་བརྟན་བརླིང་དང་ཨུ་ཚུགས་མཉམ་དུ་མྱོང་དུས། ཉི་འོད་ལམ་ལམ་ཁྲོད་ཀྱི། ཟླ་འོད་སིལ་སིལ་ཁྲོད་ཀྱི། ནམ་མཁའ་སྔོན་པོ་འདི། འཇའ་ཚོན་གྱིས་བསླས་པའི་རས་ལེབ་ཅིག་དང་། སྤྲིན་པ་དཀར་པོ་འདི། རྫས་ལུད་ཀྱིས་བརྐྱངས་པའི་གསང་བུ་ཡུག་གཅིག་མ་ཡིན་ནམ། ལྷ་ས་ཡ། ད་དུང་ཡང་དར་ལྕོག་གི་བྱིན་རླབས་ཁྱེད་ཀྱི་རླུང་ཁ་ན་འབར་ཡང་། ཡིག་དྲུག་གི་དབྱངས་རྟ་ཁྱེད་ཀྱི་ཤ་རི་ན་འཕགས་ཀྱང་། གྲོགས་པོའི་སྙིང་གཏམ་ཁྱེད་ཀྱི་སེམས་ཁ་ནས་རིལ་གྱིན་འདུག་སང་ཉིན་གྱི་སང་ཉིན་ཁྱེད་ཀྱི་སྐོར་ལམ་ནས་ཡལ་གྱིན་འདུག་ལྷ་ས་ཡ། ཉི་འོད་ལམ་ལམ་ཁྲོད། ཟླ་འོད་སིལ་སིལ་ཁྲོད། ང་རང་ཁྱེད་ཀྱིས་རང་ཉིད་བསྟོད་གླུ་དང་ཁ་གཡང་ཁྲོད་དུ་འབོར་བར་དོགས། ཉི་འོད་ལམ་ལམ་ཁྲོད་ཀྱི་ལྷ་ས། ཟླ་འོད་སིལ་སིལ་ཁྲོད་ཀྱི་ལྷ་ས། 抖音。